བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་18་དང་སྤྱི་ཟླ་4་པའི་ཚེས་པ་22། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་སོ་སོའི་ལྡེ་ར་ལྡུན་ས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར་དང་། སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་མར་ཀོ་རུ་བི་ཨོ་མཆོག་རྣམ་གཉིས་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཚོགས་གཞོན་དུ་བསྐོ་གཞག་བྱུང་བའི་སྐོར། ཡོ་རོབ་གྲོས་ཚོགས་ཀྱིས་རྒྱ་ནག་གཞུང་ལ་རྒྱལ་སྤྱིའི་ཁྲིམས་སྲོལ་ལ་རྩིས་མེད་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་དྲག་པོ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཚེས་པ་18་ནས་20་བར་དུ། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་ཆགས་པའི་བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ་སོགས་སུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་གནང་ཡོད་པ་རེད། ཐེངས་འདིར་མན་ཌུ་ཝ་ལ་གླིང་ཚང་གཞིས་ཆགས་དང་དེ་ནས་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ། ས་ཐོན་ཁམས་ཀ་ཐོག་གཞིས་ཆགས། ཀུམ་རའོ་ག་པ་གཞིས་ཆགས། ཀི་ལེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས། ཚེ་རིང་དོན་ལྡན་གཞིས་ཆགས་བཅས་སུ་གཟིགས་སྐོར་གནང་སྟེ། སློབ་ཕྲུག་མི་མང་དང་བཅས་པ་ཐུག་འཕྲད་ཀྱིས་གསུང་བཤད་གནང་བ་དང་། གསུང་བཤད་ཀྱི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་དྭངས་སྐྱེད་གང་ལེགས་བྱུང་ཡོད་སྐོར་དང་། བོད་མི་ནང་ཁུལ་རྙོག་དྲ་ཙག་ཙིག་རིགས་ལ་མགོ་འཁོར་ནས་མ་བསྡད་པར། རྒྱ་ཆེ་སའི་སྤྱི་པའི་རྩ་དོན་ཐོག་དོ་སྣང་དང་ནུས་པ་སྤུངས་དགོས་གལ། ད་ག་ནང་བཞིན་ལྔ་དང་50འི་འཆར་སྣང་དང་འབྲེལ་ནས་ད་བར་བོད་མིའི་སྒྲིག་འཛུགས་ནས་གཞིས་ཆགས་སྲ་བརྟན་དང་ཤེས་ཡོན་ཡར་རྒྱས། ཆོས་དང་རིག་གཞུང་མི་ཉམས་གོང་འཕེལ་སོགས་དང་འབྲེལ་ནས་ལས་གཞི་གང་དང་གང་སྤེལ་དང་སྤེལ་བཞིན་ཡོད་པ་སོགས་གོ་རྟོགས་རྒྱ་གང་ཆེ་གནང་ཡོད་པ་རེད། ང་ཚོ་ནང་ཁུལ་མཐུན་པོ་བྱེད། འཆམ་པོ་བྱེད། རེད་དེ་དཔེ་གལ་ཆེ་རེད། རེད་མ་རེད། ང་ཚོ་མ་རྩ་དེ་ད་ག་རང་རེད་ད། འདི་གནང་རོགས་གནང་། ང་ཚོའི་ཐོག་ནས་སྒྲིག་འཛུགས་ཐོག་ནས་ག་རེ་གནང་ཡ་ཡོད་པ་ཡིན་མུ་མཐུད་ནས་གནང་གི་ཡིན། གཙོ་ཆེ་ཤོས་བོད་ནང་གི་བོད་མི་མངོན་འདོད་སྒྲུབ་ཡ་དེ་རེད། དེ་ནས་གོང་ས་མཆོག་བཀའ་དགོངས་བཞིན་དུ་ཞབས་ཕྱི་ཞུ་ཡ་དེ་རེད། ཨ་ནི་དཀའ་ལས་རྒྱག་ཡ་དེ་རེད། དཀའ་ལས་དེ་དངོས་གནས་རང་རྒྱག་གི་ཡོད། རེད་པ། གྲུབ་འབྲས་ཁྲ་ལ་ཁྲིམས་ཀྱི་སྨིན་གྱི་འདུག་མི་མང་ནི་ང་ཐོག་མ་ལོ་དང་པོ་གཉིས་པ་གསུམ་པ་བལྟས་སེམས་ཁྲལ་ཡོད། ད་ང་དང་པ་འགྲོ་བསྡད་པ་ཡིན་ན་མི་མང་ཉི་མ་གཅིག་ཐང་ཆད་ཀྱི་ཡོད་ཡོང་གི་ཡོད་ཀྱི་མ་རེད་བསམ་གྱི་ཡོད། དང་སོང་ད་དཔེ་ག་བ་ཕྱིན་ནས་མི་མང་དུ་འཛོམས་ཀྱི་རེད་བསམ་བསམ་བཟོ་འདྲ་ཞིག་འདུག་ཨ། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཆ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བགྲེས་པོར་ཕེབས་ཡོད་སྟབས། སྐུ་ངལ་མང་ཙམ་གསོ་དགོས་རྒྱུ་གལ་ཆེན་པོ་ཡིན་པར་བརྟེན། རང་རིགས་བོད་མི་ཚོས་གཟིམ་ཆུང་མཇལ་ཁའི་གོ་སྐབས་རིགས་ཇེ་ཉུང་དུ་གཏོང་དགོས་པ་དང་། དེའི་ཐོག་ལ་བོད་མི་མི་རེ་ངོ་རེ་ནས་འགན་འཁུར་དགོས་པ་གསུངས་གནང་འདུག་ཨ་ནི་ད་སྐུ་གཟུགས་དང་འབྲེལ་བའི་ཐོག་ནས་ང་ཚོ་བོད་མི་སྒྲིག་འཛུགས་ནང་ལ་དཀའ་སྡུག་ཡོང་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་གཞུང་ཐོག་ནས་འདི་སྒང་ཐུགས་སྣང་ཆེན་པོ་ཞེ་དྲག་གནང་གི་ཡོད་རེད། དེ་ཐོག་ལ་ང་ཚོ་ཚང་མས་ཧ་རུ་བ་རུ་ཅིག་མི་གིས་བྱེད་དགོས་ཡ་ཅིག་ཡོད་རེད། ལྷ་ཆོས་སྐྱོང་སྲུང་མ་མི་མང་རང་ཚང་མས་ནས་གནང་དགོས་ཡ་ཅིག་ཡོད་རེད། ཚང་མས་ཀྱི་འགན་འདི་སྒྲུབ་དགོས་དཔེ་གལ་ཆེན་པོ་རེད་ཤག་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ལྡེ་ར་ལྡུན་བོད་མིའི་གཞིས་ཆགས་སོགས་ནང་གི་གཞུང་འབྲེལ་འཚམས་གཟིགས་དེ་ཡང་ལེགས་པར་གྲུབ་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་བདུན་ཕྲག་སྔ་མའི་རེས་གཟའ་ཟླ་བ་ནས་ཕུར་བུའི་བར་དུ། ཉིན་གྲངས་བཞིའི་རིང་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རེ་སྐུལ་ལྟར། བདེ་སྐྱིད་གླིང་གཞིས་ཆགས་དང་ཚེ་རིང་དོན་ལྡན་གཞིས་ཆགས། གླིང་ཚང་གཞིས་ཆགས། དོན་གྲུབ་གླིང་གཞིས་ཆགས། རཱཇ་པུར་བཟོ་གྲྭ། ཧ་བ་པུར་དང་ཧི་མ་ཅལ་མངའ་ཁུལ། སྤོན་ཊ་ཆོལ་གསུམ་གཞིས་ཆགས་དང་པུར་ཝ་ལ་ས་སྐྱ་གཞིས་ཆགས་བཅས་ལ། མང་གཙོ་དང་ཆིག་སྒྲིལ་ཞེས་པའི་བརྗོད་གཞི་ཐོག་མི་མང་ལ་གསུང་བཤད་དང་། མི་མང་གི་དྲི་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་ཚོགས་གཙོ་མཆོག་གིས་གཞིས་ཆགས་ཀྱི་སློབ་གྲྭ་དང་དགོན་སྡེ། ཚོགས་པ་ཁག་དང་སྨན་ཁང་བཟོ་གྲྭ་སོགས་ལ་གཟིགས་ཞིབ་ཡང་གནང་འདུག་ཡང་ཨ་རིའི་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་ཚོགས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ཨ་རིའི་གྲོས་ཚོགས་ཀྱི་མང་གཙོ་དང་སྤྱི་མཐུན་ཚོགས་པ་བཅས་ཆབ་སྲིད་ཚོགས་པ་ཐུན་མོང་ལས་གྲུབ་པའི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་ཚོགས་མི་སྐུ་ཞབས་མར་ཁོ་རུ་བིའོ་མཆོག་ལས་དོན་ཚོགས་ཆུང་དེའི་ཚོགས་གཞོན་བཅས་སོ་སོར་བསྐོ་གཞག་བྱུང་ཡོད་པ་རེད། གྲོས་ཚོགས་འཐུས་མི་ཁོང་གཉིས་པོ་ནི་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་ཡིན་པ་མ་ཟད། གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་ལྟ་བུར་མཚོན་ན། ཨ་རིའི་གཞུང་གིས་ཁྲིམས་སུ་གཏན་འབེབས་གནང་བའི་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་འཆར་ཐོག་ཐུགས་འགན་ཆེ་བཞེས་གནང་མཁན་ཞིག་ཆགས་ཡོད་པ་རེད། དེར་བརྟེན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པའི་བརྒྱུད་ནས་བོད་མིའི་ངོས་ནས་གྲོས་ཚོགས་འཐུས་མི་ཁོང་རྣམ་གཉིས་ལ་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་རྒྱུས་མངའ་ཧ་ཅང་ཡག་པོ་ཡོད་མཁན་ཡིན་པའི་ཆ་ནས། ཁོང་རྣམ་གཉིས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ངེས་པར་དུ་གླེང་སློང་གནང་རྒྱུ་ཡིན་པའི་རེ་འདུན་ཡང་གནང་འདུག་ཡང་ཉེ་དུས་རེས་གཟའ་ཕུར་བུའི་ཉིན་ཡོ་རོབ་གྲོས་ཚོགས་ནང་རྒྱ་ནག་ནང་གི་ཆོས་དད་རང་དབང་གི་གནས་སྟངས་ཐོག་སེམས་འཚབ་ཀྱི་རྣམ་པ་ཤུགས་ཆེ་བཏོན་པ་མ་ཟད། བོད་མིའི་ཆོས་དད་རང་དབང་ཐོག་གྲོས་ཚོགས་འཐུས་མི་500བཅུ་མེད་5ཡིས་རྒྱབ་སྐྱོར་ཡོད་པའི་གྲོས་ཆོད་ཅིག་ཀྱང་བཞག་གནང་འདུག་སྐབས་དེར་དགག་བྱ་གནང་མཁན་གྲོས་ཚོགས་འཐུས་མི་18དང་བར་ཞུགས་གནས་མཁན་གྲོས་ཚོགས་འཐུས་མི་47བྱུང་འདུག་རིང་མིན་ཕྱི་ཟླ་5པའི་ཚེས་པ་26ནས་ཡོ་རོབ་གྲོས་ཚོགས་ཀྱི་ཚོགས་མི་གསར་འདེམས་གནང་རྒྱུ་ཡིན་སྟབས། གོང་གི་གྲོས་ཆོད་དེ་ནི་ད་ལྟའི་གྲོས་ཚོགས་ཀྱི་གྲོས་ཆོད་མཐའ་མ་དེ་ཆགས་ཡོད་པ་རེད། དེ་ཡང་གྲོས་ཆོད་དེའི་ནང་རྒྱ་ནག་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་པར་དུ་བོད་དང་ཡུ་གུར། ཀ་ཛག། ཡེ་ཤུ་ཆོས་པ་བཅས་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཞིབ་ཕྲ་བཀོད་པ་མ་ཟད། རྒྱ་ནག་གཞུང་ནས་བོད་ནང་དུ་རྒྱལ་ཁབ་ཀྱི་བདེ་འཇགས་དང་བརྟན་ལྷིང་ལ་ཁ་གཡར་ཏེ་བོད་མིའི་ཐོག་དམ་དྲག་ཧ་ཅང་བྱེད་བཞིན་ཡོད་སྐོར་དང་། བོད་མིའི་རང་ལུས་མེར་སྲེག་གནད་དོན་སྐོར་སོགས་གསལ་པོ་བཀོད་གནང་ཡོད་པ་རེད། དེ་དང་སྦྲགས་ནས་རྒྱ་ནག་ནང་གི་དམ་དྲག་གནད་དོན་དེ་དག་ཡོ་རོབ་སྤྱི་མཐུན་གྱི་ཚོགས་མི་རྒྱལ་ཁབ་ཚོའི་ངོས་ནས་ཀྱང་། རྒྱ་ནག་དང་ཕན་ཚུན་རྒྱལ་ཁབ་ཀྱི་འབྲེལ་ལམ་གནང་སྐབས་དང་། རྒྱལ་ཚོགས་ཀྱི་སྡིངས་ཆ་སོགས་ཀྱི་ཐོག་ལ་ངེས་པར་དུ་གླེང་སློང་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག་ལ། བོད་ནང་འགྲོ་སྐྱོད་ཀྱི་ཐོབ་ཐང་གནད་དོན་ཐོག་ལ་ཡང་གླེང་སློང་ཤུགས་ཆེ་བྱུང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གསར་འགྱུར་གྱིས་གཙོས་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།